འདི་ལོ་2021གི་ཕྱི་ཟླ་4པའི་ཚེས་25འི་ཉིན་མོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32ལ་ཕེབས་པའི་འཁྲུངས་སྐར་འཚམས་འདྲི་གནང་བ་དང་འབྲེལ། རིན་པོ་ཆེ་མཆོག་རྒྱ་ནག་གིས་དོ་དམ་བྱས་ཏེ་འཛམ་གླིང་ཕྱི་ཕྱོགས་ཀྱི་སྣང་ངོར་མཐོང་འདོད་མེད་པར་གྱུར་ཏེ་ལོ་ངོ་26འཁོར་བའི་དྲན་གསོའི་སྒོ་ནས་རིན་པོ་ཆེ་མཆོག་མགྱོགས་མྱུར་རང་དབང་གློད་གྲོལ་ཐོབ་རྒྱུར་རྒྱལ་སྤྱིའི་ནང་ལ་ལས་འགུལ་མུ་མཐུད་སྤེལ་ཡོད་པ་རེད། ཕྱི་ཚེས་25འི་ཉིན་མོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བརྙན་འཕྲིན་གྱི་བརྒྱུད་ནས་པཎ་ཆེན་རིན་པོ་ཆེར་སྐུའི་འཁྲུངས་སྐར་གྱི་འཚམས་འདྲི་གནང་བ་དང་། རིན་པོ་ཆེ་མཆོག་ལོ་ངོ་26ཙམ་གྱི་རིང་ལ་གར་སོང་ཆ་མེད་དུ་གྱུར་ནས། འགྲོ་བ་མི་ཀུན་དང་འདྲ་མཉམ་གྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་བྲལ་བའི་གནས་སྟངས་འདིའི་ཐོག་ལ་བོད་འབངས་ཡོངས་རྫོགས་བློ་ཕམ་དང་། ཇི་སྲིད་ཁོང་རྒྱ་ནག་གི་དོ་དམ་གྱི་འོག་ནས་རང་དབང་གློད་གྲོལ་མ་ཐོབ་བར་དུ། རྒྱལ་སྤྱིའི་སྡེ་ཚོགས་དང་སྲིད་གཞུང་སྒྲིག་འཛུགས་ཁག་གིས་གནད་དོན་འདིའི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་བའི་རེ་སྐུལ་ཞུས་ཡོད་པ་རེད། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་འདི་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་གྱིས་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་ནང་ལ། Because he has the moral and legal right to freedom of thought, conscience, and religion. པཎ་ཆེན་རིན་པོ་ཆེ་མཆོག་ལ་ཆོས་དད་རང་དབང་དང་བསམ་བློའི་རང་དབང་། ཁྲིམས་ལུགས་ཀྱི་རང་དབང་བཅས་ཐོབ་ཐང་ཡོད་པར་བརྟེན། ངས་ཁོང་ལ་འཁྲུངས་སྐར་གྱི་ལག་རྟགས་དེ་ནི་ཁོང་དང་ཁོང་གི་ནང་མི་སྐུ་འཁོར་རྣམས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་རང་དབང་གློད་གྲོལ་ཡོང་རྒྱུར་འདི་ལོ་བསྐྱར་དུ་དགོས་འདུན་འདོན་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། We have the privilege to meet in person. དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཙོ་འཛིན་ལྕམ་ནེ་ཌིན་མན་ཛ་ཡིས་པཎ་ཆེན་རིན་པོ་ཆེ་མཆོག་ལ་འཁྲུངས་སྐར་འཚམས་འདྲི་དང་འབྲེལ་གསུངས་གསལ། The plight of His Holiness the Panchen Lama is representative of the Chinese Communist Party's repression against the Tibetan people as an ethno-religious group. པཎ་ཆེན་རིན་པོ་ཆེ་མཆོག་གི་དཀའ་སྡུག་གི་གནས་སྟངས་འདི་ཡིས་རྒྱ་ནག་སྲིད་གཞུང་གིས་བོད་མི་རྣམས་རྒྱ་རིགས་སུ་བསྒྱུར་ཐབས་ཀྱི་རྒྱུན་རིང་གི་སྲིད་བྱུས་དེ་མཚོན་གྱི་ཡོད། དེའི་བར་ན་རྒྱ་གར་དང་རྒྱལ་སྤྱིའི་ཡུལ་ཁག་གི་ནང་ལ་གནས་སྡོད་བོད་མི་རྣམས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་32ལ་ཕེབས་པའི་འཁྲུངས་སྐར་འཚམས་འདྲི་དང་། རིན་པོ་ཆེ་མཆོག་རྒྱ་ནག་གི་དོ་དམ་འོག་ནས་གློད་གྲོལ་ཡོང་རྒྱུར་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། གཙོ་བོ་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ནང་ལ་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ལ་གཞིགས་ཏེ། བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་མཆོག་གཙོས་པའི་གདན་སའི་མཁན་པོ་དང་བླ་སྤྲུལ་དགེ་འདུན་པ་ཡོངས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་སྐུ་པར་ལ་མཇལ་དར་སྒྲོན་གནང་སྟེ་འཁྲུངས་སྐར་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་བཞིན་འདི་ག་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནིའུ་ཇར་སིའི་བོད་རིགས་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས་སོགས་ཀྱིས་རྐང་འཁོར་སྐོར་སྐྱོད་དང་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་བཞིན་ཡུ་རོབ་ཀྱི་རྒྱལ་ཁབ་ཁག་གི་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་དང་། ཧྥ་རན་སི་ཡུལ་གྱི་ནང་ལ་བོད་མི་བརྒྱ་ཕྲག་མང་པོས་ལག་ཏུ་བོད་ཀྱི་རྒྱལ་དར་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་པར་དང་ཁོང་གློད་གྲོལ་དགོས་པའི་འབོད་ཚིག་བྲིས་པའི་སྦྱར་ཡིག་འཁྱེར་ནས་འཁྲུངས་སྐར་གྱི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད།